everyone, so welcome back to our channel again. ཨ་ནི་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་རེད་བ། ཨ་ནི་ད་རེས་འདི་ངེད་ཀྱི་ད་ལྟ་འདི་བི་ཌིའོ་འདི་གཅིག་བྱས་ན་ང་ཚོ་པར་གཉིས་བཟོ་དགོས་ཁེལ་ས་རེད། ཨ་ནི་བི་ཌིའོ་འདི་པར་གཉིས་ཆགས་ན་པར་གཅིག་ལ་དཔེ་མ་སྲིད་པའི་རིང་པོ་ཆགས་ཀྱི་འདུག་རེད་བ་ཡ། ཨ་ནི་འདི་བྱས་ནས་ང་ཚོ་པར་གཉིས་འདི་མ་བཟོས་རང་བཟོས་ཁེལ་གྱི་འདུག་ཨ་ནི་རྣམ་པ་ཚོ་ལ་གཉིས་ཆ་མཉམ་དུ་ཤེར་བྱས་ན་ཡང་དཔེ་མ་སྲིད་པའི་དུས་ཚོད་རིང་པོ། མི་ཚང་མ་དུས་ཚོད་དཀའ་ངལ་རེད་བ། འདི་བྱས་ནས་པར་གཉིས་པ་དེ་བཟོས་ཡིན། མུ་མཐུད་ནས་གཟིགས་རོགས་གནང་། Please like, share, comment and subscribe གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། གལ་སྲིད་སབ་སི་ཀ་རའིབ་གནང་མེད་ན་མུ་མཐུད་ནས་ཡང་བསྐྱར་གནང་རོགས་གནང་། Thank you. Good morning སྟོབས་ལྡན། བཀྲ་ཤིས་བདེ་ལེགས། དེ་སྨྱུང་གནས་ལ་ག་ང་ཚོ་ཀེམ་སྒང་ལ་སྨྱུང་གནས་ལ་ག་སྨྱུང་གནས་ལ་ག་གི་ད་དེ་ང་ཚོ་བེ་ལེ་ཚོགས་པ་རེད། BTS། སྨྱུང་གནས་ལ་ག་གི་ཚུར་ཕྱོགས་དེ་ལ་བོད་རིགས་དགོན་པ། སོ་ད་བོད་རིགས་དགོན་པ་གཅིག་ལྟ་ག་འགྲོ། ལྡིང་ལྡིང་ལ་ཁ་ང་ཞུ་གཏོང་གི་འདུག་སྙིང་པོ་ཞུ་གི་འདུག་བོད་རིགས་དགོན་པ་ནས་ཚུར་སླེབས་ནས་སྔོན་མ་ང་ཚོ་ཆུང་ཆུང་སྐབས་དུ་ཟམ་པ་འདི་ལ་ཡ་ཡོད་ཞིག་རེད་གི། དེ་ཟམ་པ་འདི་ལ་གདོང་འདྲེ་ཡོད་ལ་ཡ་ཅེས། འདི་དཔེ་མ་སྲིད་ཡག་པོ་བྱུང་སོང་། བོད་རིགས་དགོན་པ་ཁོ་རང་ཚོ་སྒྲུབ་པ་ཚོགས་ཏེ་བཞག་ཨ་ནི། ब्रेकफास्ट बना दिया? अच्छा जी। བོད་རིགས་དགོན་པ་ཐབ་ཚང་། और बस एक चाय मिलेगा? एक थुप्पा पिएगा, एक चाय देना। नमस्ते। लो, लो। སྙིང་རྗེ། བོད་རིགས་དགོན་པ་གི་ཁ་ལག་བྱེད་མཁན་རེད། ར་ཇུ། राजू तो बहुत साल से यहाँ पे काम किया ना? ལོ་དཔེ་མང་པོ་འགྲོ་ར་དེ་ལས་ཀ་བྱས། Nice. ད་ལྷན་རྒྱས་ཚོ་ལ་འདི་ཞུ་ཡ་ཡིན། ད་ལྟ་ད་རེས་ཞོགས་ཀས་ཆུ་ཚོད་7་པ་ལ་དེ་བོད་རིགས་དགོན་པ་གཅིག་མཇལ་ཁ་ཕེབས། མཇལ་ཁ་སླེབས་ཡིན་ར། ཕེབས་ཡིན་ལ་མཇལ་ཁ་ར་ག་ར་མཇལ་ཁ་སླེབས་ཡིན་ར། ཨ་ནི་སྟབས་ཡག་ནས་དེ་ལ་ཁོ་ཚོ་ཚོགས་པ་ཚོགས་ཏེ་བཞག་ཚོགས་པ་དེ་ག་རེ་འགྲོ་ད་རེས་ཀུ་རེ་སྒྲུབ་པ་ཚོགས་ཏེ་བཞག་ཀུ་རེ་སྒྲུབ་པ་ཚོགས་ཏེ་ཙམ་པ་ལ་ནི་གོ་སྐབས་དེ་དཔེ་ཡག་པོ་རག་སོང་། ནང་ལོགས་ལ་ཁོ་རང་ཚོ་ད་མཁན་པོ་ད་བླ་མ་ཚང་མ་གིས་ད་དཀྱིལ་འཁོར་བཞེངས་དེ་འདྲ་བྱས་བྱས་དཀྱིལ་འཁོར་མཇལ་ཁ་རག་སོང་། ཚང་མ་ནང་ལོགས། ཨ་ནི་སོ་སོ་ངོས་ནས་ཡང་ཅིག་ཀུ་རེ་སྒྲུབ་པ་ལ་ཞལ་འདེབས་འདྲ་བོ་ཅིག་རྒྱབ་ཡ་གོ་སྐབས་རག་སོང་། དཔེ་མ་སྲིད་སྐྱིད་པོ་བྱུང་སོང་། ཨ་ནི་ཐབ་ཚང་ནང་ལ་ད་ཇ་ཅིག་བཏུང་བ་འགྲོ་ཡ་ཡིན། ཐུག་པ་ཨ་ནི། ད་ར་ཇུ་གིས་ང་ལ་ཐུག་པ་ཚ་བོ་བཟོས་ཡ། ཁ་ཅིག་ད་ང་ལ་པར་འདི་ནས་དཔེ་བྱ་བྱ་ར། པར་ཡག་པོ་ཡག་བཏང་བཏང་ཡག་པོ་ཆགས་ར། ཡ་དཔེ་ཞིམ་པོ་འདུག་བ། ཨ་ནི་ཅི་མིན་ལེ་པ། ལེ་ལེ་ཡོ། ལེ་ལེ་ཡ། ཁ་ནི་པར་ཡག་པོ་ཐུག་འདུག་ནས་ན་ཐང་མ་ལ་དེ་དེ་ཐང་ཐང་འདུག་ཡ། ཨ་ནི་ཨ་མ་རྨོ་མོ་དང་ཐང་མ་ལྟ་ཡི་འདུག་ཡ། འདུག་རེད། ཨ་ལེ། དང་པོ་དེ་གོ་ལ་ཡག་པོ། राजू का मदद करने वाला है। अच्छा जी। Thank you ར་ཇུ་ལགས། དེ་དངོས་གནས་ར་ཇུ་ལགས་ཀྱིས་ཐུག་པ་རྒྱག་སོང་། འོ་ཐུག་པ་ཞིམ་པོ་ཞིམ་པོ། ཞོགས་ཀས་ཞོགས་ཀས། ཨ་མ། དཔེ་ཞིམ་པོ་འདུག་གྲོ་ཇ་ཐུག་པ། འདི་ག་རྩམ་པ་ཏོག་ཙམ་ཅིག་བླུགས་དང་ལ་ཡ། རྩམ་པ་ཅིག་ཤ་ཞིག་ཡོ། རྩམ་པ་ཅིག་ལས་ཡག་རེད་མ་རེད། ཝ་རྩམ་པ་བྲོ་བ་ཞིམ་པོ་འདུག་དེ་རིང་དགོན་པ་རྒྱབ་ལོགས་ནས་དེ་ནས་ཡང་མི་ཚང་མང་པོ་ཡོད་རེད། ནས་ཡང་སྲིད་ད། དེ་ནས་ཡར་འགྲོ་ན་སྦིར། སྦིར་དངོས་གནས་དེ་ལེགས་རེད་ད། ཊའུན་སྦིར་རྒྱ་གར་གྱི་སྦིར་ཊའུན་དེ་ཆུང་ཆུང་ཞེ་པོ་ཅིག་རེད། ད་ལྟ་ཞོགས་ཀས་སྔ་པོ་ཡིན་ཙང་སྦིར་གྱི་མེན་བ་ཛར་འདི་འདི་རེད་ད། ད་ལྟ་སྒོ་ཕྱེ་མི་འདུག་ཨ། དེ་བྱས་ནས་ངས་ཀྱི་ཞོགས་ཀས་གཉིད་སད་ཆར་པ་མ་རྒྱག་སྔོན་ལ་ཕྱི་ལོགས་ཅིག་ཐོན་བཞག་ན་བསམས། འདི་རེད་ད། འདི་ནི་མ་གཞིས་ཆགས་འདི་ངའི་གི་རའིཊ་སའིཌ་འདི་པུ་ར་ནང་ཆེན་རྒྱ་ཤོག་རེད། ཚུར་ཕྱོགས་སའིཌ་འདི་པུ་ར་འདི་རེད། སྡེར་ཁའི་རྒྱ་ཤོག་དེ་ནས་མ་དོ་བ་ད་འདིར་ད། ཅོག་གི་སྒང་འདི་བལ་ལས་ཚོགས་པ་བྱས། BTS། དེ་ནས་མ་ནང་ཆེན་སྡེར་ཁའི་བྱས། དེ་ནས་ཡར་པུ་ར་BTS རེད་ད། བལ་ལས་ཚོགས་པ། ཨ་ནི་ད་ཀེམ་ཁག་གསུམ་གྱི་ཚུར་ཕྱོགས་ཟུར་དཀྱིལ་དེ་ལ་འདི་རེད། ང་ཚོ་གི་སློབ་གྲྭ་སེན་ཊྲལ་སི་ཀུལ། སྟོབས་ལྡན་སློབ་གྲྭ་དེ་འགྲོ་མྱོང་། འགྲོ་ཡིན་པས། འཛིན་གྲྭ་ག་ཚོད་བར་དུ་འགྲོ་ཡིན། འཛིན་གྲྭ་ག་ཚོད་བར་དུ། ཨ་ལས། ད་འདུ་ཁང་སྒོ་ཕྱེ་གི་འདུག་और जी राम राम, तब जब क्या हाल है? धंधा ठीक है? ཁུ་སུ་བདེ་བོ། ལོ་ལོ། ཨ་ནི་ཞུ་བ་ལོ། དེ་ནི་བག་པར་ཞིག་རྒྱག་ལ་ཆར་པ་ཤ་སྟག་རྒྱག་བསྡད་འདུག་དེ་ནི་པ་སྐུ་ཊི་ཅིག་ལེན་ག་འགྲོ་ཡ་ཡིན། དེ་ནི་ཤེས་རབ་གླིང་འགྲོ་ཡ་ཡིན་ད། དེ་ནི་ཡང་ང་ཚོ་ནང་དེ་ནི་ཡ་རེད། ཡ་སོ་ཤོ། ཁྱི་ད་ག་ས་ག་ས་ག་ལ་འདུག་སྦིར་དང་རྡ་རམ་ས་ལ་དུ་ཁྱི་ཡ་ཡུ་ཆེན་པོ་འདུག་ད་སྟོབས་ཆེན་པོ་འདུག་ཁྱི་མང་ཆེ། དེ་ང་ཚོ་ཨ་ཞང་ན་ད་ཡར་འགྲོ་ཡ་ཡིན། ད་ད་ལྟ་ག་པར་སླེབས་བསྡད་ཡོད་ལབ་ན་BTS། ད་ང་ཚོ་སྦིར་བལ་ལས་ཚོགས་པ། BTS གི་འདི་ད་ང་ཚོ་ལས་ཁུངས་དང་ད་སྔོན་མ་ཕེག་ཊི་རི་ཀར་ཁ་ན། ད་སྔོན་མ་དང་པོ་བལ་ལས་ཀྱི་འདི་རེད། ཨ་ནི་འདི་ག་ཙམ་ཅིག་ནས་བལ་ལས་འདི་ཡག་པོ་མ་འགྲོ་ནས་རྗེས་ལ་ད་འདི་པུ་ར་གདན་བཟོ་གྲྭ་འཐག་ས་ད་འདི་འདྲ་བཟོས་རེད་རོ། ཨ་ནི་ད་འདི་ཡས་མ་འགྲོ་ད་སྒོ་བརྒྱབ། ད་ཁོང་ཚོ་ཀོན་སི་ཊྲག་ཤན་སྒོ་ནས་ཀྱང་ལས་ཁུངས་གསར་པ་བརྒྱབ། ད་འདི་འདྲ་བྱེད་ཡ་རེད་ཤག་ཚོགས་ཁང་དེ་ཚོ་ཡར་རྒྱས་བཏང་། ཚོགས་ཁང་ཆེན་པོ་བཟོས་འདི་འདྲ་བྱེད་ཡ་འགྲོ་འཆར་གཞི་རེད་ཤག་རྣམ་པ་ཚོ་གཟིགས་ཀྱི་རེད། ཀོན་སི་ཊྲག་ཤན་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་རོ། ད་སྔོན་མ་གི་ང་ཚོ་ལས་ཁུངས་ཟེར་ན་འདི་རེད། ཨ་ནི་འདི་བེད་ལང་ཀ་ཟུར་དེ་ཡོད་རེད་བ། ད་འདི་ཁོང་ཚོ་ཡར་ལས་ཁུངས་གསར་པ་བརྒྱབ་ནས་ཡར་སྤོ་ཡ་གི་འཆར་གཞི་ཡོད་རེད། འདི་ལ་ད་BTS ང་རང་ཚོ་གི་ད་པེ་ཤ་ཡོང་འབབ་བཟོས་ལས་ཡ་འདྲ་བོ། གེ་སི་ཧའུ་སི་འདྲ་བོ། མགྲོན་ཁང་འདྲ་བོ་དེ་འདྲའི་བརྒྱབ། ཀོན་སི་ཊྲག་ཤན་བྱས། འདི་ཁང་པ་དམར་མོ་དེ་ཚོ་ཆེན་པོ་དེ་ཚོ་པུ་ར་ཨ་མ་དང་པོ་བལ་ལས་རེད། བལ་བཟོ་གྲྭ། ང་ཚོ་གཞིས་ཆགས་དང་པོ་ཆགས་དུས་དེ་ནས་བལ་བཟོ་གྲྭ་དེ་མ་ཡོང་ནས་ཨ་ནི་ཐུག་པ་བཟོ་ས་དང་གདན་བཟོ་གྲྭ་འཐག་ས་དང་དེ་འདྲ་བྱས་རེད། ཨ་ནི་ཡ་གི་ལ་ཁ་སང་སྔོན་མ་དང་པོ་གསང་སྤྱོད་སློབ་གྲྭ་དང་པོ་འགོ་བཙུགས་དུས་ཡ་གི་རེད་བཙུགས་ས་དེ། ད་1980ཙམ་ན་ཡིན་གྱི་རེད། 90སོ། ཡ་གི་ལ་འགོ་བཙུགས་ནས་དེ་ནས་ཁོང་ཚོ་རྗེས་ལ་མ་BTS གི་ ཕ་གི་ས་ཆ་དེ་གཞུང་ལ་ཕུལ་ནས་གཞུང་གིས་ནི་གསར་འབྱོར་སུ་ཇཱ་གསར་འབྱོར་སློབ་གྲྭ་གསར་པ་དེ་མ་གིར་བརྒྱབ་རེད། ཨ་ན་སུ་ཇཱ་ལབ་ཡ་དེ། འོ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་བིལ་ཌིང་དེ་བེ་ལེ་ཚོགས་པ་དེ་ཚོ་སི་ད། འོ་དེ་ཡན་དོས་གཅིག་ལ་ཇི་བི་དེ་ཟེ། བཀྲ་ཤིས་བདེ་ལེགས། ང་དེ་BTS་ད་ང་ཚོ་སྔོན་མ་ཀར་ད་དེ་བཟོ་གྲྭ་ད་གདན་བཟོ་གྲྭ་དེ་ཚོ་ག་འདྲ་ཡོད་ད། བདེ་བོ། བདེ་བདེ་བདེ། ཨ་ལེ། BTS་གི་ཀེམ་ནང་ལོགས། ད་ངས་གི་ཨ་རི་ལ་གོམ་པ་ཞེ་དྲག་རྒྱག་གོ་མ་ར་ཡིན་དེ། ལ་ད་ཐུར་དེ་འདྲ། ཨོ་དཀའ་ལས་ཁག་གི་འདུག་ད། ང་ཚོ་ཀེམ་དེ། ད་དེ་མེན། འགྲོ་ས་ཡག་གི་དེ་ད། ཉི་མ་ཡང་རྫོང་སར་བཤད་གྲྭ་རེད་དེ། ཁྱི་མང་དྲགས་འདི་ཁྱི་ཁ་ཤས་སོ་རྒྱག་གི་ལ་ཧ་གོ་མ། ཨ་ཡ་ད་དེ། BTS། ཁང་པ། རྒྱབ་དང་རྒྱབ་བཞིན་པ་རེད་ཤག་ད་དེ་ནས་ཚུར་ཁོ་ར། བེ་ལེ་ཚོགས་པ་གི་ལམ་ཁ་དཀྱིལ་འདི་རེད་ད་འདི། ཡར་མར་འགྲོ་ས་འདི། ད་འདི་འདིར་ད་སྔོན་མ་མིང་སི་ནོ་བིའུ་ལབ་ཀྱི་རེད། ཨི་ལུ་རོཌ་ཨི་ལུ་རོཌ་ལབ་ཀྱི་རེད། ད་ཡང་པེ་ར་ལེན་ཌིང་ལབ་ཀྱི་འདུག་པེ་ར་གི་ལའི་ཌིང་ལེན་ཌིང་། ཡིན་རྒྱུ་ད་ཨི་ལུ་རོཌ་རེད་ང་ཚོ་ནས། ད་ཁ་སང་ཞུས་པ་ནང་བཞིན་སྔོན་མ་གྲོང་གསེབ་རེད། ད་བ་ཛར་འདྲ་བོ་ཆགས་ཚར་ཤག་མར་ཀེཊ་འདྲ་བོ། ཨོ་ར་ཀེ་ཧྥེ་དཔེ་མ་སྲིད་ཡིན་མདོག་ཨོ་དེ་འདྲ་སེམས་ཤིག་ཡག་པོ་སྐྱིད་པོ། इलाका कैफे जो है अपना इलाका है भाई। ཨོ་གྲོགས་མོ་མཉམ་དུ་ཡ། ད་གནམ་གཤིས་ཆར་པ་མང་དྲགས་ད་གནམ་གཤིས་ཏིས་ཤིག་ཐང་བ་ད་ལམ་སང་གོ་སྐབས་ལེན་ནས། ད་ར་ཞིག་འཕུར་གི་འདུག་ཨ། འདི་སྤོ་ར་འཕུར་ངེས་རེད། རེད། ཨ་ནི་ད་མེན་གི་བིའུ་ཅིག་པེ་ར་ལེན་ཌིང་ཨོ་ཨི་ལུ་རོཌ། Walking date, coffee date. ད་དེ་ནས་མར་ང་ཚོ་རི་ཝར་ཅིག་སླེབས་ཀྱི་རེད་རོ། རི་ཝར་དེ་སྔོན་མ་དཔེ་ཆེན་པོ་རེད། ད་དཔེ་ཆུང་ཆུང་ཆགས་ཤག་ད་གང་ཡིན་ན་ཆུ་ཁོ་ར་སྐམ། སྔོན་མ་ཡིན་ན་ང་ཚོ་འདི་ད་ཕན་ན་རེད། འདི་ཆུ་མ་ལ་རེད། ཨ་ནི་མ་སི་ཏུ་གོ་པ་འདུག་རེད། ཨོ། ཤེས་རབ་གླིང་། ཤེས་རབ་གླིང་སི་ཏུ་གོ་པ་ལ། ཨོ། ད་ལུ་ཤུ་དང་གོམ་པ་རྒྱག་ག་ད། ད་ད་རེད་པོ། ད་ད་རེད། སྔོན་མ་ང་ཚོ་ཞིང་ཁ་ནང་འགྲོ་རོ། ད་འདི་བ་དེ་ཟུར་ལ་བཀག་པ་ཡིན། ཀེམ་ར་དེ་ཅི་དམ་བཞག་ག་རེད། འདི་དོ། ང་ཚོ་པུ་ར་དེར་ད་ཀེམ་པིང་ཕྱིན་བསྡད་ས། ཀེམ་པིང་རི་ཟོར་ཡ་གི་གུར་བུ་དོ། ཨོ་འདུག་སེ། At this time? ཨོ་གནམ་གཤིས་འདྲ་ལས་བསྡད་ཀྱི་རེད། དགོང་དག་ཁོང་ཚོ་མེ་བཏང་ངེས་འདྲ་ཅིག་དོ། पहली बार साजन की आंखों में प्यार। དེ་བ་ལས་ཟ་ཁང་རེད་ཤག་ད། Rooms available ཟེར་ཏེ། དེ་བ་ལ་བསྡད་ས། དེ་བ་ལ་བསྡད་ས་ཡོད་རེད། ཨོ། Middle of nowhere. Middle of nowhere, nowhere in the mountain. Mountain རེད། ཨོ། ཧོ་རན་མང་པོ་རྒྱག་ཡ་ར་ར་ཀིའུ་ར་ཞིག་འདུག་གས། ཧོ་རན་རྒྱག་ཡ་དེ་སེཕ་ཊི་རེད་ད་ཁོང་ཚོ། Yeah, མོར་ལ། མོར་རྒྱུ་དུས་སི་པེ་ཤ་ལི། དེ་ཇོ་གིང་འདུག་ད་ཁོ། དེ་བྱ་ཤིང་མང་ང་ལ་ཨ། བྱ་གི། དེ་ཤིང་འདུག་ནས། འདི་ཡིན་ན་བ་དེ་ཡིན་ན་ལམ་ཁ། བ་དེ་ཡིན་ས་རེད། ག་བ། भाई, मंदिर का रास्ता कहाँ है? ओ, शेरब लिंग मंदिर। अच्छा, अच्छा, अच्छा। शुक्रिया। कहाँ है? ད་ཡ་ཞི་ར་ཏ་ཡ་རང་མི་དེ་ཀེམ་ར་ལ་མོར་ལམ་ཁ་མོར་མང་དྲ་གཡང་ལ་ཟ་ག་ཞི་ར། ཕྱི་མ་ད་ཉི་ད། ཡ་ཡ། ང་བདེ་ཐང་ཡོད་ཞེ་ན་སོ་དེ་ཡོད་ད། སང་གི་ན་ཇ། ད་གོ་ཨ་པུ་ར་ཏོག་པ་ཞེ། हाँ जी। अच्छा, गाड़ी आगे अलाउड नहीं है। ओके, अच्छा जी। Oh, okay, one second. དགོན་པ་སླེབས་ར། ནི་དགོན་པ་ནང་ལོགས་ལ་དེ་མོ་ཊ་འཁྱེར་ཆོག་མི་འདུག་ཨ་ནི་མོ་ཊ་དེ་མོ་ཊ་དང་ག་རེ་ཡིན་སའིཌ་ལ་པཱརྐ་བྱེད་དགོས་འདུག་སོ་ང་ཚོ་དེ་པཱརྐ་བྱས་ནས་བཞག་ཡོད། ད་སྐུ་ཊི་ཡ་གི་བཞག་དགོས་རེད་ས། སྐུ་ཊི་འཁྱེར་ཡ་ཡོད་མ་རེད་ས། ཨ་ནི་ད་ཝོག་བྱས་ནས། དེ་ནི་མ་ཏིས་ཝོག་བྱས་འགྲོ་གི་ཡོད་ད་དགོན་པ། ཨ་ནི་ག་ལ་གོར་ད་སི་ཏུ་དགོན་པ་ནང་ལོགས་བཏང་གི་ཡོད་མ་ཚད་དགོན་པ་ལ་ཚོགས་པ་དང་དེ་འདྲ་ཚོགས་ཀྱི་ཡོད་མེད་གི་ཧ་གོ་མ་སོང་། ཡིན་ནས་མཇལ་ཁ་རག་ན་འགྲིག་གོ་ར་ད་རོ། མེན་འོ་དེ་རོ། ད་དགོན་པ་གསར་པ་ཅིག་ཡོད་རེད་ས་དོན་དུ་རོ། ཡིན་ནས་ང་ད་དགོན་པ་དེ་ལ་ཁ་ཅིག་ལེན་དེ་ལ་ཡང་སོ་སོ་ཆུང་ཆུང་ག་དེ་ཡང་མང་པོ་སླེབས་ཚར་རོ། སོ་སོ་ལ་ཡང་དྲན་གསོ་ཡོད་རོ། ང་ཚོ་དེ་ལ་འཆམ་ལྟ་ག་དང་དབང་ཞུ་ག་དེ་ནས་ཚང་མ་དཔེ་མང་པོ་སླེབས་ཚར། འདི་དགོན་པ་གི་ད་སྐུ་ཞབས་ལགས། སྐུ་ཞབས་ལགས་བཀྲ་ཤིས་བདེ་ལེགས། དགོན་པ་ག་ནས་འགྲོ་ས་ཕ་ནས་རེད་དགོན་པ་འགྲོ་ས། ཨ་ལེ་ལོས་ལོས། ལོས་ལོས། ཨ་ལེ་དཔེ་ཡག་པོ། ལོས་ལོས། ལོས་ལོས། ལོས་ལོས་ཐུགས་རྗེ་ཆེ་གནང་། ད་དགོན་པ་སླེབས་སོང་། ཡར་མ་འཛུལ་སྔོན་ལ་ང་ཚོས་ཁྲུས་ཆུ་ཞུ་དགོས་རེད་ཟེར་ནས་ཁྲུས་ཆུ་ཞུས། སྐུ་ཞབས་ལགས་ཀྱིས་ཁྲུས་ཆུ་གནང་སོང་། ད་ང་ཚོ་ནང་ལོགས་ལ་དགོན་པ་ནང་ལོགས་ཨེན་ཊར་བྱེད་ཡ་ཡིན་དེ་ནས། ཨ་ནི་དགོན་པ་ལ་ད་ལྟ་སྒྲུབ་ཆེན་ཚོགས་བསྡད་རེད་ཟེར། དགོན་པ་ནང་ལོགས་ད་སྔོན་མ་དེ་ལ་ལ་མ་རེད། ད་དགོན་པ་ནང་ལོགས་སྔོན་མ་ང་ཚོ་དེ་ལ་དབང་ཞུས་ནས་འཆམ་མཇལ། དཔེ་མ་སྲིད་མང་པོ་བྱེད་ས་རེད། དེ་སུ་ད་དུས་འདི་ད་འདོད་འདི་ལས་ཆེ་ཡ་ཅིག་ཡོད་རེད་ལ། གསར་པ་ཅིག་རྒྱག་ཡོད་རེད་ས། ཧ་སོ་དེ། I know, དཔེ་ཡིན་མདོག་བཟོས་ཤག་ད་ད་ལྟ་སྐུ་ཞབས་ལགས་ཁོ་ཚོ་ད་ལྟ་བྷི་རེག་རེད་ས། ལན་ཆི་བྷི་རེག་ཨ་ནི་ཇུ་ཏ་དེ་ཕུད་དགོས་ཀྱི་རེད་བ། ཨ་ནི་ཇུ་ཏ་དེ་ཕུད་ཡ་ཅིག་མཇལ་ཁ་འགྲོ་ཤག नमस्ते दीदी। ད་ད་ལྟ་དགོན་པ་ནང་ལོགས་ཡར་འཛུལ་ཡ་ཡིན་རོ། ཀེམ་ར་རྒྱག་ཆོག་མ་རེད་ལ་བྲིས་ཤག་ད་ནང་ལོགས་ལ་ད་ཀེམ་ར་འཁྱེར་ཡ་མེད། འདི་ནས་ཕྱི་ལོགས་ནས་འདུག་ཕྱིན་ནས་པར་ཅིག་བརྒྱབ། ང་ཚོ་ནང་ལོགས་མཇལ་ཁ་ཞུ་བར་འགྲོ་ཡ་ཡིན། ཏིག་ཙམ་ཅིག་མཇལ་ཁ་ཅིག་དགོན་པ་ནང་ལོགས་ལ། ད་ཀེམ་ར་རྒྱག་ཆོག་མ་རེད་ས། Sorry guys. སི་ཏུ་དགོན་པ་རྦད་རི་ཁོ་རང་སྒང་རེད་ཤག་དགོན་པ་མཇལ་ཁ་ཡག་པོ་རག་ས་ཨ། ཨ་ནི། འགྲུལ་པ་ཚོ་བསྡད་ས་འགྲུལ་པ་ལ་ཞལ་འདེབས། ཞལ་འདེབས་རྒྱག་ཡ་ད་པུ་ར་རག་སོང་ཨ། ཚང་མ་རག་སོང་། བཀའ་བར་ཆད་པུ་ར་ཟློག་པ་ཤོག་བྱ་བ་ལམ་འགྲོ་ཡག་པོ་བྱུང་བ་ཤོག་ཡ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་ཤོག་ཕན་པ་ཤོག་ཡ། རང་སེམས་གཅིག་པུ་མེད་པ་ཤོག་ཡ། དཔེ་ཡག་པོ། བེ་རམ་རྒྱ་གར་ལས་ར། ཨེག་སར་སའིཛ་ཞུ་རག་འདུག་ད། ཐང་ཆེན་རེད། མར་བབས་ན་ཐུར། ཡར་འཛེགས་ན་ལ། དཀའ་ལས་ཡོད་དུ་མར་བབས་ན་དཀའ་ལས་རེད་ཤག་ར། མར། ཇུ་ད་པུ་ར་མར་བྲོས་རུ། ཧོ། ཡར་འཛེགས་ཡ་ལ། དཀའ་ལས་རེད། ད་ཨེག་སར་སའིཛ་བྱེད་དགོས་མ་ར། ཧ་སི་ད་ཡ་མ་ནི་མ། ད་ལྟ་འདི་དགོན་པ་ཆེ་མ་མ་གི་མཐོང་གི་འདུག་ཨ། འདི་བཤད་གྲྭ་རེད་ས། ད་བཤད་གྲྭ་གསར་པ་བརྒྱབ་རེད་ས། ད་མ་གི་ནང་ལོགས་ད་སླེབས་ས་མ་རེད། ཐག་རིང་པོ་ཞིག་འདུག་ད་ཡིན་ནའི་ཟུར་མཆོད་རྟེན་འདི་ཚོ་གཅིག་མཇལ་ཁ་འགྲོ་ཡ་ཡིན། གཞིས་ཆགས་ཡོད་རེད། གཞིས་ཆགས་ཡོད་རེད། དགོན་པ་གཅིག་པུ་རེད། ད་དེ་མཆོད་རྟེན་ཡོད་སར་སླེབས་སོང་ར། སྦག་སྦག་བཀག་དུས་ཙམ་པ་ལ་དཀོན་མཆོག་གསུམ་སྦག་སྦག་མཉམ་དུ་མར་ཉར་རེད། ང་སྦག་སྦག་གཅིག་བཀྱག་མོ་གཅིག་བཀྱག་ལྗིད་ཁོག་གཉིས། དཀོན་མཆོག་གསུམ། ཨ་ར་ཡ། ཨ་ཡོ་ཡ་ད་བཤད་གྲྭ། ཨོ་ཁེ། ད་དེ་ལ་ཇ་ཞིག་འདུག་ད་ཌྲིང་ཅིག་ཀོལ་ཌྲིང་ཅིག་བཏུང་ཤག་དེ་ལས་ཀ་བྱས་ནས་ལོ་ག་ཚོད་འགྲོ་གི། ལོ་ནི་20 30 རེད་རེད། 20 30། ཨོ། 30 མ་རེད་ད། ཨ་ནི། ཆུང་ཆུང་ན་ཆུང་འདྲ་བ། 20 དང་ཆུང་ག་ཚོད་འདུག་ལོ། ཨོ། 23། 23། ལོ་23། 23 23། ཨོ་རེད་རེད། དེ་དགོན་པ་ལ་ལས་ཀ་ཞབས་ཕྱི་བྱས་ནས་དཔེ་ཡག་པོ་རེད་ད། ང་ར་ཇུ་ཞོགས་ཀས་ང་ལ་ཇ་དང་འདི་སྤྲད། ཐུག་པ། ཉི་མ་གང་ཅག་ཅེ་ཅེ་སླེབས་ཡོང་གི་འདུག་ཨ། ཁོ་ཕ་འདུག་ཨ་ལེ། ཡ་ཡ་ར་ཇུ། Thank you. Bye. ཡ་རྣམ་པ་ཚོ་ད་ཞལ་ལག་མཆོད་ཀྱི་ཡ། ད་ཉིན་གུང་ཁ་ལག་ཉིན་གུང་ཁ་ལག་རོ། ད་ང་ཚོ་དེ་last day། ཁ་ལག་ཞིམ་པོ་ཞིམ་པོ། ཨ་མ་བདེ་ཆེན། ཨ་མ་བདེ་ཆེན་ཁ་ལག་དཔེ་ཞིམ་པོ་བཟོས་ད། ད་ལི། ར་ཤ་ར། རེད། ར་ཤ། ར་ཤ་ཀ་རི། ད་པུ་ར་ཨིན་དྲ་རོ། གོཊ་ཀ་རི། ཡེ་ཤེས་ཡན་ཤ་མེད་རོ། ཨ་ཤ་ཡན་ཤ་ཆུང་མ། ཡིན་ནས། ད་རེས་last ཁ་ལག་རེད་ད། ཡང་དེ་ལ་བིད་ལ་རོ། བིད་ནས་ཡང་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་རག་མ་རེད་ད། ཡ། ད་ང་ ད་ང་དེ་བསྡད་ས་བི་རི་ཤི་བྱ་དེ་ཡིན། ང་ཚོ་ཨ་ཞང་ཡེ་ཤེས་ཀྱི་ནང་རེད་དེ། ཨོ་ལགས་སོ། ཡེ་ཤེས་ལགས། Thank you. ཐུགས་རྗེ་གནང་། ཨ་ནི། ད་རིང་གནམ་གཤིས་དཔེ་མ་སྲིད་ཡག་པོ་འདུག་ད། ད་ཁ་སང་ཡོད་པ་གནམ་གཤིས་གྱོང་པོ། ཨོ། ད་དེ་རིང་དེ་བསམ་གྱིས་མི་ཁྱབ་ཡག་པོ། དེ་ཕྱི་ལོགས་ཉི་མ་སྐྱིད་པོ་ཤར། བདེ་ཆེན། ད་ང་ཚོ་ད་རིང་last day རེད་རོ་དེ་ལ། ཨ་ནི་པང་དེ་དེ། ཉི་མ་རྟག་པར་ཆར་པ་འདྲ་བོ་མང་པོ་རྒྱག་ས་ཡེ་ཤེས། ནམ་རྒྱུན་གནམ་གཤིས་འདྲ་སྟོན་གི་རེད་སྟོན་གི་མ་ར། སྟོན་གི་མ་རེད། ད་ཉི་མ་ཡིན་ན་ཚ་བ་རེད་བ། དེ་ཅི་ད་ཡོད་ན་ཚ་བ། རེད་བ། ད་ལོ་དགུན་ཁ་རེད་སོང་། ཡ། དེ་ཡེ་ཤེས་ཀྱི་ཁོ་ཚོ་གར་ཌེན་ག་གི་རེད། དེ་དེ་ཡ། ཡེ་ཤེས་གར་ཌེན། ཀེག་ཊས་རེད། ཀེག་ཊས། འདི་ཨེ། ཨོ་འདི་ཚོ་འདི་རེད། འདི་ཚང་མ། ཨ་ལེ། ཨ་ལེ་འདི། ཨ་ལེ་མ་ནི་པི་ལན་ཊི་རེད་དོ། ཨ་ལེ་ཨོ། ངས་བསམ་པ་ཤིང་དངོས་གནས་སྐྱེས་འདུག་བསམ་སོང་། མ་ནི་པི་ལན་ཊི། ད་འདི་ངའི་གར་ཌེན་ཁོ་འདི་ད་གར་ཌེན་ཆུང་ཆུང་། ཨོ། མེ་ཏོག་ཡང་སུ་གི་ལྟ་རྟོག་བྱེད་དགོས་རེད། ཡེ་ཤེས་བྱེད་དགོས་རེད། བདེ་ཆེན་བྱེད་དགོས་རེད། ངས་བྱེད་དགོས་རེད། ངས་བྱེད་དགོས་རེད། ཨ་ལེ་པུ་ར་ཡེ་ཤེས་རེད། ཨོ། ལས་ཀ་ཁག་ཁག་རེད་པ་ལས་ཀ། རེད། འདི་མེ་ཏོག་དེ་མེ་ཏོག་པད་མ་ད། ཨ་ལེ། ད་དཔེ་ཡག་པོ་གཅིག་རེད། འདི། འདི། ཨ་ལེ་གཅིག་རེད། ཡ་དཔེ་ཡག་པོ་གཅིག་རྐང་བཙུགས་ནས་བཟོས་འདུག་ཨ། ཁྲོན་པ་འདྲ་བོ་ཅིག་ཁྱོད་མིན་གཅིག་མ་རེད། རེད་རེད་རེད། འདི་དེ་སེ་ར་རྒྱག་འདུག་སེ་ར། དེ་ཚོ་གཏོར་འགྲོ་རོ། རེད་རེད། ཨ་ལས་འདི་ཕུག་ས་རེད། ཞི་བའི་ནང་ཅན་གྱི་ཞི་བའི་ནང་ལ། འདི་ཉི་མ་ཉི་མ་འདི་རིམ་པ་ང་ཚོ། བཟོ་གྲྭ། ཁྲིམས་རྩོད་དག་ས་ཉི་མ་ཨོ། འདི་བཟོ་གྲྭ་རེད་ཉི་མ། བཟོ་གྲྭ་ཨ་རེད། ང་ཚོ་བཟོ་གྲྭ་རེད། ཁྲིམས་རྩོད་དག་ཡེ་ཤེས་འདི་ག་རེ་ཁམ་བུ་སྡོང་པོ་རེད། འདི་ཁམ་བུ་རེད། ལོ་གསུམ་ཁམ་དཔེ་ཆེན་པོ་ཡོད་ཁམ་བུ། ག་དུས་ཀྱི་ཡོད་ད་ང་ཚོ་འདི་ལ་སྐྱེ་ན་ཡག་པོ་ད། དེ་ནི་སྐྱེ་ད་སྐྱེ་ནི་དཔེ་ཡག་པོ་འདུག་ད་ལྟ་ཕྱུག་པ་འདི་འདྲ་ལ་སྐྱ་ཟ་རྒྱུ་རག་རྒྱུ་རེད། ད་ང་གཉིས་མིས། ཡེ་ཤེས་ཀྱི་འདི་ནི་ཕ་ཡི་དངོས་གནས་མེ་ཏོག་གར་ཌེན་ཞུ་བཏབ་འདུག་ད། ད་ཤ་གྲོ་ཡོད་རོ་ད་གནམ་གཤིས། ཤ་གྲོ་ཡོད་རེད། འདི་རེད་ད། ཨམ་རུ། ཨ་ལེ། ཟ་རེད་རེད། ཟ་ཡ་རེད་རེད། ཟ་མི་ཐུབ་སྡུག་བསྔལ་ཡོད་རེད་ད། གནམ་གཤིས་སྐྱིད་པོ་འདུག་བེག་ཡར་ཌི་ཁ་ལག་ཟ། ཨ་ལེ་འོ། བདག་པོ་རྒྱག་དགོས་མ་རེད་པ་དེ། རེད། རེད་རེད་རེད་རེད། འདི་འདི་ལྟར་ལུས། ཉི་མ་བ་གང་རེད་རོ་འདི་ང་ཚོ། རེད་རེད་རེད། འདི་ལུས། ཨ་ལེ། ཀམ་པོསི། ཀམ་པོསི་དེ་ཆེ། རེད་ད། ལུས་ལུས་ག་འདྲ་གཙང་མ་འདུག་ཨ། འདི་ནས་བཟོ་ལུས་ཨ་ནི་འདི་ཀོའུ་རོ་མེ་ཏོག་ད་ནི་ཡ་མ་ར། ད་ནི་ཡ་མ་རེད། ཨ་ལེ། ཇི་ཚེ་ལོ། ང་ཚོའི་ད་ནི་ཡ་ལབ་ཀྱི་ཡ། ད་ནི་ཡ་མ་རེད་ཡ། ཇི་ཚེ་ལོ། ད་ནི་ཡ་ལོ་ཀ་རུ་བ། ཨ་ལེ། སོ་ནམ་ཕན་ཚུན་དང་ཇི་ཚེ་ལོ། ད་འདི་ཇི་ཚེ་རེད། འདི་ཨ་ལུ། ཨ་ལུ། འདི་ད་ནི་ཡ། འདི་ཕ་གི་འདི་པ་ལག་ད་ནི་ཡ་ཕ་གི་རེད་དེ། པ་ལག་ཨ་ལེ། ད་ནི་ཡ། ད་དྲི་མ་ཞིག་བཏགས་འདུག་དངོས་གནས་ཁོ་ར། ད་ནི་ཡ། ད་ནི་ཡ་ཧ་མ་གོ་ཆུང་། དེ་འདི་ལོ་ཀ་རུ། འདི་ད་ནི་ཡ། ཨ་ཡ་རེད་འདི། ད་ནི་ཡ་རེད་ཤག་རེད། ད་འདི་ལབ་དེ་ཁོ་ར་ལོ་ཀ་རེད་ཤག་འདི་ཇི་ཚེ་རེད་བ་ང་རང་ཚོ། ཨ་ལེ། འདི་པར་སི་ལི་ལབ་ཡ་དེ་ན། པར་སི་ལི་ལབ་ཡ་དེ་རེད། ཨ་ལེ་རེད། ད་ནི་ཡ་འདི་རེད། འདི་ནི་ཅི་ཚེ་རེད་ཅི་ཚེ། མོག་མོག་ཟེར་དེ། དེ་དྲི་མ་ལོག་ག་ཡོད་རེད། འདི་ར་གི་མ་རེད་མ་འདི་མོག་མོག་ད་འདི་ མོག་མོག་འདི་སྤྲོ་རེད་ད། རེད་བ། གཙང་གོ་ཁོ་ར་མ་རེད་འདི། འདི་སྐོར་འདི། ད་འདི་གདུང་པ་ཅན་འདི། འདི་གི་གདུང་པ་ཅན་འདི་གདུང་པ་ཅན་འདི། ལ་ཞག་རྩི་ད་ག་རང་ཆུ་འདི་གི་ཡ། ཞག་རྩི་འདི་རེད་ད། འདི་གདུང་པ་ལ་ནག་ཐིག་འདྲ་བོ་དང་དམར་འདྲ་བོ་དང་དྲག་འདྲ་བོ་རེད་ཁོ། དེ་འདྲའི་ལབ་གི་འདུག་ད། ད་ད་པ་ཀ་དྲག་གི་རེད། ལབ་དེ་ལབ་གི་འདུག་འདི་འདི་འདྲ་བོ་འདུག་ད། ལག་པ་ལ་ཆུ་མེ་ཚི་ཚ་བོ་ཚ་ཅན་འདི་བྱུང་ན་ཡང་དྲག་གི་རེད་ལབ་གི་འདུག་ལགས་སོ། ཨ་ལེ་ཞུ་ད་ཨ་ཁེ་ད་ངས་ཨ་གོ། གཟུགས་པོ་ལ་འོ་འདི་བྱུག་བསྡད་ཀྱི་ཡོད་ཨེ། ཨ་ཞང་ཞག་རྩི་ཆུ་ནི། ང་ཚོ་ཨ་ཞང་ནང་བསྡད་ས། ད་ང་ཚོ་འདི་ལ་བསྡད་རེད། ཁ་ལག་ཟ་ས་ད་ཌའི་ནིང་ཊེ་བལ་ཡིན་ད་འདི་རོ་ཡིན་ན་ང་ཚོ་ཕ་ཡ་ས་ཆ་བོ་རོ། ཁ་ལག་བསྡད་ས་རྒྱབ། ལས་ལ་ཕྱིན། དེ་ཡེ་ཤེས་ནི་ད་རི་ཊ་ཡར་རེད་རོ་ཡེ་ཤེས། རེད། ད་ད་རེས་ལཱ་སི་ཌེ། ཨ་ནི་ཡང་དྲན་གསོའི་ཆེད་དུ་ཡང་བི་ཌི་ཡོ་ཆུང་ཆུང་ཅིག་བརྒྱབ། ད་ལཱ་སི་ཌེ། 2-3 घंटे बाद। Now last day རེད་ལེ། Last day. ད straight to Delhi and Nepal. ཨ་ནི་བི་ལ་དཔེ་སྐྱིད་པོ་བྱུང་ས་ཉི་མ་ཁ་ཤས་ཡོད་ལ། སྐྱིད་པོ་བྱུང་སོང་ད་དེ་རིང་ལོག་ཡ་རེད། ད་དེ་ལ། ཨ་ཅག་ལ། This looks messy. Yeah. But དགོངས་འགལ་མེད་ཞུ། སྒམ་འདི་ཕ་གི་ནང་ད་ཡ་ཡིན་པས་ད། ད་ཡིན་ཁ་ཅིག་ལ་ན་འདི་སྒམ་ཅིག་ཁ་སང་གིཕ་ཊི་ཁྱེར་སླེབས་རོ། རེད་རེད། ད་སྟོང་པ་འགྲོ་ཆགས་སང་། ཨ་ནི་སྟབས་ཅིག་ཡ་ནི་མི་འདུག་ར་སོ། འདི་སྒམ་འདི་གི་ལས་འདི་ནང་བླུགས་ཨ་ནི་ཅ་ལག་ཁ་ཤས་ཤིག་བླུགས། རེད་རེད། སྒམ་འདི་ཉུང་བ་བྱེད་པ། རེད་རེད་ཏག་ཏག་རེད། དེ་དགོང་དག་བཱས་ནང་འགྲོ་ཡ་པ་ཡིན་དེ་རིང་། ཡ། ཨོ་དེ་འདི་ཡོད་མ་རེད་ད་ལག་ཤི་རི་ཀར་ཡོད་མ་རེད་ད་དེ་རིང་། ཡ། ཡ་མ། ད་ང་ཚོ་འགྲོ་ཡ་རེད་ད། དུ་སི་ཅ་ལག་པེག་བྱེད་ཀྱི་ཡོད། སྨྱུང་གནས་ལྷ་ཁང་མཇལ་ཁ་ཅིག་འགྲོ། ཨ་ནི་སང་ཉིན་ལྡེ་ར་ལྡུན་ལ་ཐུག་འོང་རོ། ལྡེ་ར་ལྡུན་ལ་ཐུག་འོང་། མ་རེད། ལྡེ་ར་ལྡུན་ཐུག་འོང་ཨེ། ཨོ། ཡ་ཡ་ཨ་ནི་དེ་དགོང་དག་སྨན་གཅིག་ཟ་ལ། ཨ་གོ་ས། སྨན་ཨེ། ཨོ། ད་ཡང་གནམ་གཤིས་དེ་ཡིན་ན་ཆེ་བ་དེ་ཉིད་འགྲོ་ད་ཁོ་བོ་རེད་ཟེར་འདུག་དེ། དགོང་ལྡི་ལི་འགྲོ་རོ། དུ་དགོང་ལྡི་ལི་འགྲོ་རོ། ལྡི་ལི་འགྲོ་ནི་ཡར་འགྲོ། ཨ་ནི་ཡར་འགྲོ་ཨེ། ལྡི་ལི་ལ་ཡག་པོ་གཟབ་གཟབ་མ་བྱས་ན་ཡར་མར་འགྲོ་ཡ་དེ་ཚོ་ལ་དཀའ་ལས་ཡོད་ས་རེད་ད། ཡ་ཡ་ཡ་ཡ། དེ་ནི་ཡག་པོ་ཟེར་ཡ་སི་གསོལ་བ་སྨོན་ལམ་བརྒྱབ། ཡ་ཡ་ཡ་ཡ། དེ་ནི་འགྲོ་རོ། ལོ་ལོ་ཡ་ཡ། ཨོ་ཁེ། བཞག་གིན་ད་ད།